རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཕྱི་ལོ་2025 ཟླ་བ་11གི་ཚེས་པ་10འི་ཉིན་གང་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་མང་པོ་ཅིག་བསྒྱུར་གནང་རྗེས། ད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འདུག་སེ་མཇལ་ཁ་ཞུས་གནང་བཞག་སོང་ཙང་། ད་མཇལ་ཁ་དང་འབྲེལ་བའི་སྒོ་ནས་ད་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་ཚོགས་གཙོ་ལུང་རྟོགས་དགེ་འདུན་མཆོག་ལ་ཡང་འདུག་སེ་བཅར་འདྲི་ཞུ་གི་ཡིན། ཐོག་མར་རྒན་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནས་རྒན་ལགས། ད་དེ་རིང་རྣམ་པ་ཚོ་གིས་ད་སྐུ་མདུན་དེ་མཇལ་ཁ་ཞུས་རྗེས་ཕོ་བྲང་ནང་ལོགས་ལ་ཡང་རྣམ་པ་ཚོ་གིས་ཕྱག་དེབ་མང་པོ་ཞེ་པོ་ཅིག་དེ་འདྲ་བསྒྱུར་གནང་ཡོད་ས་རེད། སོང་ཙང་ད་ད་ལན་འདིའི་ནང་ལོགས་ལ་ཡང་དེབ་གྲངས་ག་ཚོད་ཚོད་ཅིག་བསྒྱུར་གནང་ཡོད་པ་ཡིན་ན། ཨ་ནི་དེ་གའི་ནང་ལོགས་ལ་ཡང་ད་དོན་དག་འདྲ་བོ་གཙོ་བོ་ག་རེ་ག་རེ་སྐོར་ལ་ཡང་ཆགས་ཀྱི་ཡོད་པ་ཡིན་ན་ལགས། ལགས་སོ། ཨ་ནི་ད་རེས་ང་ཚོ་འདི་ཡོང་ད་སྐུ་མདུན་གྱི་སྐོར་སྟོན་གྱི་འདི་གསུང་རྩོམ་པོད་ལྔ་བཞི་ཡོད་རེད། དེའི་ནང་དེ་ལ་ད་གཙོ་ཆེ་ཆེ་ཨ་ནི་ད་ནང་ང་ཚོ་མཛད་རྣམ་པོད་དགུ་ཡོད་རེད། ད་དོན་ནི་དེ་13དཔེ་སྐྲུན་བྱས་པ་རེད། ད་13བཞག་པ་དེ་ཡང་ཁ་སང་ད་དགུང་ལོ་113ལྷག་ལ་བཞེས་ཡ་གི་རྟེན་འབྲེལ་གྱི་མཚོན་བྱེད་ཀྱི་དེ་བྱས་རེད། ད་ཡིན་ན་ད་ལྟ་ང་ཚོ་དེབ་འདི་སྐུ་མདུན་གྱི་གསུང་རྩོམ་པོད་དགུ་དེ་འདི་མཛད་རྣམ་པོད་དགུ་དེ་ཚོ་ཕར་འདེམས་དགོས་པ་དེ་ཡང་ཅིག་ང་ཚོ་མང་པོ་ཟིག་གྲོས་བསྡུར་བྱས་ནས་གོ་བསྡུར་བྱས་ནས་སྦྱང་བཤད་བྱས་ནས་དེ་གི་འདེམས་སྒྲུག་བྱས་པ་རེད། དེ་ནས་ཡང་གསུང་རྩོམ་པོད་བཞི་དེ་ཡང་དེ་གི་བྱས་པ་རེད། དེ་གི་སྟེང་ན་ད་ད་རེས་ཀྱི་བརྗོད་བྱ་གཙོ་བོ་དེ་ད་སྐུ་མདུན་གྱི་ད་ལྟ་མཛད་རྣམ་སྐོར་ལ་རེད། མཛད་རྣམ་དེ་ཚོ་ཡང་ཅིག་ཕྱི་རྒྱལ་གྱི་ད་ལྟ་ད་རྩོམ་པ་པོ་སྐད་གྲགས་ཆེན་པོ་དེ་འདྲའི་གི་ཨ་ནི་བརྩམས་བཞག་བཅུག་ཡོད། འོ་ད་ཅིག་རེད། ད་དེ་གི་སྟེང་ན་ད་ལྟ་གི་དེའི་ནང་དེ་ལ་སྐུ་མདུན་གྱི་རང་རྣམ་ཅིག་ཡོད་རེད། རང་རྣམ་ཅིག་ཡོད་རེད། དེ་མ་གཏོགས་ད་གཞན་པ་གི་ཕྱི་རྒྱལ་གྱི་ཨ་ནི་སྐད་གྲགས་ཆེན་པོ་གི་བརྩམས་བཞག་བཅུག་ད་མཛད་རྣམ་རེད། ད་མཛད་རྣམ་དེ་བལྟས་ནས་ཨ་ནི་ང་ཚོ་ད་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་སྐུ་མདུན་དགུང་ལོ་16ནས་བཟུང་ད་ད་ལྟ་བར་དུ་དགུང་ལོ་90ཐམ་པ་བར་དུ་ད་བོད་ཁ་བ་གངས་ཅན་གྱི་དོན་དག་ལ་ད་སྐུ་མདུན་སྐུ་ལས་ཆེ་བོ་བསྐྱོན་ཡོད་པ་དེ་ད་མི་ཚང་མ་ལ་ར་འཕྲོད་པ་ཅིག་ཨ་ནི་མ་འོངས་པ་ང་ཚོ་མི་རབས་རྗེས་མ་དེ་ཚོ་ཡང་དེ་ལ་བརྟེན་ནས་ཨ་ནི་རྗེས་དྲན་བྱེད་ཡ་ཅིག་དང་། བོད་ཁ་བ་གངས་ཅན་ལྗོངས་ཀྱི་གནས་སྟངས་དེ་ཚོ་ཚང་མ་དེའི་སྒང་ནས་མཁྱེན་རྟོགས་ཡོང་བ་ཅིག་ཨ་ནི་ངས་རེ་བ་བྱས་ནས་ད་ང་ཚོ་ད་རེས་དེ་བྱས་ཡིན་ལ། དེ་ནས་རྒན་ལགས། ད་དེ་རིང་རྣམ་པ་ཚོས་ག་རེ་ཟེར་རེད། སྐུ་མདུན་འདུག་སེ་ཕོ་བྲང་ནང་མཇལ་ཁ་ཞུས་རྣམ་པ་ཚོ་ད་ད་ག་ནང་བཞིན་དེ་མཉམ་པོ་ཡང་ཅིག་སྐུ་མདུན་ལ་ཡང་དམིགས་བསལ་གྱི་སྙན་སེང་སྒྲོན་ཡ་རེད། དེ་འདྲས་ག་རེ་བྱུང་ཡོད་ན། ཨ་ནི་དེའི་ཐད་ལ་ཡང་སྐུ་མདུན་གྱིས་དེ་རིང་སྐབས་སུ་བབ་པ་ཡང་རྣམ་པ་ཚོས་ཀྱི་ཅིག་གི་ལས་འགུལ་དང་འབྲེལ་བའི་ཐོག་ནས་བཀའ་སློབ་འདྲ་ག་རེ་གནང་བྱུང་ངས། རེད། ད་ང་ཚོ་འདི་རེད། ད་ང་ཚོ་གི་གཙོ་བོ་དེ་ད་ལྟ་ཡར་སྐུ་མདུན་ན་ཡ་ལས་བསྡོམས་སྙན་ཞུ་ཟིག་ཕུལ་ཡིན། ལས་བསྡོམས་སྙན་ཞུ་དེ་ག་རེ་ཟེར་ན། ད་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ཚུགས་ནས་ལོ་ངོ་10འགྲོ་གི་ཡོད་རེད། ཨ་ནི་དེ་ཡིན་ཙང་ད་ད་ལྟ་བར་དུ་སྐུ་མདུན་གྱི་གསུང་རྩོམ་དང་སྐུ་མདུན་གྱི་མཛད་རྣམ་ཨ་ནི་ང་ཚོ་གི་ད་ལྟ་པོད་73ཟིག་གྲུབ་ཟིན་པ་ཡིན། ཨ་ནི་དེ་གི་ལས་བསྡོམས་བྱས། ཨ་ནི་དེའི་ཞོར་གི་ཨ་ནི་ད་ང་ཚོ་ཅིག་ཕྱི་རྒྱལ་གི་ཡང་ཅིག་མཛད་འདི་གི་ད་ལྟ་ང་ཚོ་བྱིས་སྒྲུང་སྐོར། སྒྲུང་རྩོམ་གི་སྐོར། ཨ་ནི་ཡང་ཅིག་ཚན་རིག་གི་སྐོར་དེ་འདྲ་གི་དེབ་ཨ་ནི་400ཁ་ལྷག་ཟིག་བསྒྱུར། དེ་ཚང་མ་གྲུབ་ཟིན་འོ་དེ་གི་ད་ལས་བསྡོམས་སྙན་ཞུ་ཟེར་དགོས་ར། ལས་བསྡོམས་སྙན་ཞུ་དེ་ཡ་སྐུ་མདུན་ཡ་ཕུལ་ནས་དེ་ཅིག་ཨ་ནི་སྐུ་མདུན་ཧ་ལས་པ་ད་ཡག་པོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། མུ་མཐུད་དུ་ཤུགས་རྒྱག་ཟེར་ནས་ཨ་ནི་སྐུ་མདུན་བཀའ་དེ་གནང་སོང་། དེ་ཡིན་ཙང་ཨ་ནི་ང་ཚོ་གི་ད་ལས་མི་ཚང་མ་ལ་དེ་གི་ཅིག་སེམས་ཤུགས་གསོན་པོ་ཟིག་ངས་བསྐྲུན་ཡ་གི་རེ་བ་བྱེད་ཀྱི་ཡོད། ལགས་སོ་རྒན་ལགས། ཨ་ནི་ད་རྣམ་པ་ཚོས་གི་ཅིག་དེབ་ཉམས་ཞིབ་གནང་ཡ་རེད། ཨ་ནི་བསྒྱུར་གནང་ཡ་རེད། ད་ག་ནང་བཞིན་དཔེ་དེབ་འགྲེམས་སྟོན་ལ་སོགས་པའི་ཐོག་ནས་ད་རྣམ་པ་ཚོས་ད་རྒྱལ་སྤྱིའི་རྒྱལ་ཁབ་ག་བ་ག་ས་ལ་ཡ་ག་སོ་རེད། ལས་འགུལ་རྣམ་པ་སྣ་ཚོགས་ཅིག་སྤེལ་བསྡད་ཀྱི་འདུག་དེ་འདྲའི་གི་ཐོག་ནས་ད་རྣམ་པ་ཚོས་གི་ལས་འགུལ་དེ་ཡ་ཕྱི་ལོགས་ལ་ཡ་གོ་རྟོགས་འདྲ་བོ་དང་དེ་འདྲས་ཅིག་ག་འདྲས་རེ་བྱུང་དགོས་ན། རེད། ད་ང་ཚོ་སྤྱིར་བཏང་གི་ཕྱི་རྒྱལ་ལ་དེབ་འགྲེམས་སྤེལ་བྱེད་དགོས་པ་དེ་ད་ང་ཚོ་འབྲེལ་མཐུད་པ་ཡོད་རེད། འབྲེལ་མཐུད་པ་བྱུང་རེད། ད་ང་ཚོ་རྒྱལ་ཁབ་ཁག་མི་འདྲ་བ་27ནས་འབྲེལ་མཐུད་པ་ཡོད་རེད། ཨ་ནི་དེ་གི་སྟེང་ན་དེ་ནི་ཡང་འབྲེལ་མཐུད་པ་གཉིས་གཉིས་ཡོད་རེད། དེ་གི་སྟེང་ན་ད་ང་ཚོ་སྐུ་མདུན་གྱི་གསུང་རྩོམ་ཡིན་ན་རེད། བྱིས་སྒྲུང་ཡིན་ན་རེད། ད་སྒྲ་སྒྱུར་གླིང་གི་ཨ་ནི་དེབ་གང་པར་ཡ་དེ་ཨ་ནི་ས་གནས་སོ་སོ་སོ་གི་འབྲེལ་མཐུད་པ་རང་གི་འགན་འཁྱེར་ནས་ཨ་ནི་ད་སློབ་གྲྭ་ཁག་རེད། ཅིག་ང་ཚོ་བོད་པ་གི་འདུ་ཚོགས་རེད། འདི་ཚང་མ་ལ་མར་སྐོར་སྐད་བྱས་ནས་མར་འགྲེམ་གི་ཡོད་རེད། དེ་ཡིན་ཙང་ཨ་ནི་ཅིག་ཕ་མ་རེད། བུ་གུ་རེད། ཚང་མ་གི་ད་ང་ཚོ་བུ་གུ་ལ་ཅིག་ཕན་ཐོགས་ཡ་ཅིག་ཡག་པོ་ཅིག་ཆགས་སོང་བསམ་པ་དེ་གི་ཨ་ནི་ཚང་མ་སེམས་ཚོར་དེ་འདུག་ཨ་ནི་མི་རབས་རྒན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཚང་མ་གི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་མང་ཆེ་བ་ཟིག་རེད། སྐུ་མདུན་གི་གསུང་རྩོམ་རེད། དབྱིན་ཇིའི་སྒང་ནས་གོ་བདེ་བོ་འདུག་དེ་ཚོ་དབྱིན་ཇི་ནང་ཡོད་རྒྱུ་དེ་ཚར་བོད་ཡིག་བརྗེས་ན་གོ་བདེ་བོ་འདུག་ད་ང་ཚོ་ཡིན་ན་ངལ་གསོ་ཁ་ཐུག་དེ་ཀློག་པ་གོ་སྐབས་ཡག་པོ་བྱུང་སོང་ཟེར་ནས་ཨ་ནི་དགའ་བོ་བྱེད་མཁན་དཔེ་མང་པོ་འདུག་གཅིག་དེ་རེད། དེ་ནི་ད་ད་ལོ་ང་ཚོ་སྤྱིར་བཏང་གོ་སྟོན་འདི་སྐུ་མདུན་གྱི་འཁྲུངས་སྐར་ནས་འགོ་ཚུགས་པ་རེད། སྐུ་མདུན་གྱི་འཁྲུངས་སྐར་དེ་ང་ཚོ་སྐུ་མདུན་གྱི་སྐུ་པར་གྱི་འགྲེམས་སྟོན་ཟིག་ཟེར་རེད། དེ་ཟེར་ནས་དེ་ད་ང་ཚོ་ད་སུད་སི་ལ་ནས་ལས་འགོ་ཚུགས། ཨ་ནི་དེ་བྱས་ནས་ཡོ་རོབ་ཁ་རྒྱལ་ཁབ་ཁ་ཤས་བྱས། ད་རྗེས་ནས་ཨ་ནི་ང་ཚོ་ཨོ་སི་ཀྲི་ལི་ཡ་དང་ཨ་རི་དང་འདི་ཚོ་རྗེས་ནས་ཕར་ཅིག་འགྲོ་ཡ་གི་ལམ་ཁ་ཅིག་བཙལ་ནས་དེ་བྱེད་ཀྱི་ཡོད། དེ་ཡི་སྟེང་ནས་དེ་གི་འགྲེམས་སྟོན་དེ་གི་ད་ག་རེ་ཕན་གོ་གི་དེ་ཟེར་བཏང་ན། ང་ཚོ་བོད་པ་གཞོན་སྐྱེས་ཧ་ལས་པ་མང་པོ་འདུག་དེ་ཚོ་ལྷག་པར་དུ་རང་གི་བོད་པ་གི་སྐོར་ལ་ཤེས་འདོད་ཞུ་གི་འདུག་ད་ དེ་ནས་ཨ་ནི་བོད་དོན་ལས་འགུལ་གི་ཕྱོགས་ལ་མཉམ་ཞུགས་བྱེད་གོ་ནི་གཞོན་སྐྱེས་ཧ་ལས་པ་མང་པོ་འདུག་དེ་ན་ཁོ་ཚོ་ག་རེ་ལབ་གི་འདུག་ཟེར་ན། ད་དུས་ཐུང་ངུ་ཟིག་གི་ནང་ཁོ་ཚོ་དེ་ཅིག་ཀློག་པ་ཡིན་ན། ཨ་ནི་བོད་ཀྱི་དོན་དག་ཤེས་ཡ་དང་། རྒྱལ་བ་རིན་པོ་ཆེའི་གནས་སྟངས། བོད་ཀྱི་གནས་སྟངས། ད་ལྟའི་གནས་སྟངས་དེ་ཚོ་ཅིག་ཤེས་ནས། ཨ་ནི་མི་ཟིག་ཕར་ཕྱོགས་ཅིག་འགྲེལ་བཤད་བྱེད་དགོས་ན་ར། ང་ཚོ་འགྲེལ་བཤད་བྱེད་ཡ་གི་ཅིག་རྡོག་རྡོག་ཟིག་རག་སོང་ང་ཟེར། དེ་གཞོན་སྐྱེས་མང་པོ་ཚོར་བ་མང་པོ་བྱུང་འདུག་ཨོ་དེ་ཞིག་ཡིན་ན། ལགས་སོ་རྒན་ལགས། ཨ་ནི་ད་རྣམ་པ་ཚོས་ད་ལྟ་བར་ལ་ཡ་ད་དེབ་གྲངས་གོང་དུ་རྒན་ལགས་གསུངས་པ་ནང་བཞིན་70་དོན་གྲངས་འདུག་ཟེར་བསྒྱུར་གནང་འདུག་ག་སོང་ཙང་ད་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་གི་མ་ཅིག་ད་བསྒྱུར་ཚར་མགྱོགས་དེ་གའི་མི་མང་གི་ད་ཅིག་གི་ཀློག་མཁན་གྱི་གྲངས་འདྲ་བོ་དེ་འདྲས་ད་ཅིག་ཞིབ་འཇུག་འདྲ་བོ་གནང་ཡ་གལ་བྱུང་སོང་། མི་མང་ངོས་ནས་འདི་ག་ལ་ཡ་ཐུགས་སྣང་འདྲ་བོ་ག་འདྲས་བྱུང་ཡོད་ན་ལགས། ད་སྤྱིར་བཏང་ཡིན་ན་ང་ཚོ་དེབ་ད་ང་ཚོ་ཀློག་པ་པོ་ད་ཆི་མོ་ཟིག་ག་འདྲ་བྱུང་མ་བྱུང་དེ་ད་ང་ཚོ་ཅིག་རོབ་ཚིག་བཤད་ཐུབ་ཀྱི་མ་རེད་བ། ད་ཡིན་ན་ར་ང་ཚོ་གི་ཉུང་མཐའ་ལ་དེབ་གཅིག་2000་སྤར་གི་ཡོད་རེད། 2000་སྤར་ཡོང་དུས་ད་2000་དེ་ང་ཚོ་ད་ཕྱིའི་རྒྱལ་ཁབ་ཁག་ཅིག་བོད་པ་ཡོད་སོ་ས་གནས་རེད། དེ་ནས་ང་སོ་སོ་གི་དཔེ་ཁང་ལ་དེ་བཞག་བཏང་ན་ད་ཧ་ལམ་ཟླ་བ་6་7་གི་ཕར་རྫོགས་འགྲོ་འགྲོ་དེ་འདྲ་ཞིག་ཨ་ནི་ད་ང་ཚོ་དེབ་ཆུང་ཆུང་ཡང་ཅིག་བོད་ཡིག་དང་དབྱིན་ཇི་གཉིས་ཀ་ཤན་སྦྱར་བྱེད་ཆོག་དེ་འདྲའི་དེབ་ཡིན་པ་ཡིན་ན། ཨ་ནི་གྲངས་ཀ་2000་ནས་3000་བར་གི་ཡོད། ད་དེ་མང་ཆེ་བ་ང་ཚོ་ནུབ་ཕྱོགས་གི་རེད། འུ་ཚོ་འདི་བཙན་བྱོལ་སྤྱི་ཚོགས་གི་སློབ་གྲྭ་ཁག་ལ་བཀྲམ་ནས་དེ་བྱེད་གི་ཡོད། ད་མང་ཆེ་བ་གི་ཅིག་ག་རེ་ཟེར་དགོས་རེད་ས། འདོད་པ་ཁེངས་བསྡད་ཡོད་འདྲ་བོ། ཚང་མ་ཅིག་འདོད་བློ་ཅིག་ཡག་པོ་ཅིག་ཡོད་བཟོ་འདྲ་བོ་ཅིག་ཚོར་གི་འདུག་ལ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ལགས་སོ།